ཞིག་ཐོག་ནས་འབད་བརྩོན་བྱེད་ཡ་ཡིན། ད་དེ་རིང་གི་བརྗོད་བྱ་འདི་ག་ནས་འགོ་ཚུགས་ཀྱི་ཡོད་རེད་ཟེར་ན། ཨ་ལས་ངས་སྔོན་ལ་ཡ་བརྗོད་བྱ་དངོས་དེ་འགོ་མ་ཚུགས་གོང་ལ་ཡ་ཨ་ནི་འདུག་སེ་ཁ་སང་འདི་འདྲ་འདི་ན་ཞུས་པ་དེ་རགས་བསྡུས་ཅིག་ཕར་ཞུས་པ་ཡིན་ན་ཨ་ནི་ཚང་མ་ལོག་གི་ཅིག་ཐུགས་ལ་ཡ་ངེས་པ་དང་དྲན་པ་གསོ་ཡ་ལ་ཕན་ཐོགས་ཀྱི་རེད་པ། འོ་དེ་བྱེད་དུས་ཁ་སང་འདུག་སེ་ངས་རྒྱ་ནག་ལ་ཡ་རིག་གནས་གསར་བརྗེ་ཆེན་པོའི་འགོ་ག་འདྲས་ཚུགས་ཡོད་མེད་དང་དེའི་དུས་ཚོད་དེ་ག་ཞུས་པ་ཡིན། ཨ་ནི་དེ་ནས་དེའི་ནང་ལོགས་ནས་ཨ་ནི་འདུག་སེ་བོད་ལ་ཡ་རིག་གནས་གསར་བརྗེ་ཆེན་པོ་དེ་འགོ་ཚུགས་པའི་ཉིན་མོ་དེ་ག་དུས་ཡིན་མིན་དེ་ཞུས་པ་ཡིན། ཨ་ནི་དེ་ད་རེས་འོ་དེ་ནས་མར་འགོ་ཚུགས་བྱས་ཞུ་ཡ་བྱས། ཨ་ནི་1966ལོའི་ཟླ་བ་9པའི་ཚེས་པ་13 19འི་ཉིན་ཀ་དེ་ཡ་ཨ་ནི་བོད་ཀྱི་རྒྱལ་ས་ལྷ་ས་ལ་ཡ་ད་རྒྱ་ནག་གཞུང་གིས་སྐབས་དེ་དུས་ཀྱི་ཁྱབ་བསྒྲགས་བྱེད་ཡག་གི་ནང་ལོགས་ལ་བྱས་པ་ཡིན་ན་མི་མང་ཁྲི་ལྔ་ལྷག་ཙམ་ཅིག་བརྒལ་ཡོད་པའི་ཨ་ནི་ཚོགས་འདུ་ཆེན་པོ་ཅིག་ཚོགས་པ་རེད། ཨ་ནི་དེའི་སྒང་ལ་ཡ་ཨ་ནི་འདུག་སེ་བྱས། སྐབས་དེ་དུས་ཏང་དང་སྲིད་དང་དམག་གི་འགོ་གཙོ། རྒྱ་ནག་གི་དམག་སྡེ་ཨང་18པའི་འགོ་གཙོ་ཀྲང་གོ་ཧྭ་གིས་ཨ་ནི་དམག་ཆས་ཆ་ཚང་སྤྲད་བྱས། ཨ་ནི་ཉི་མ་ད་རིང་ནས་བྱས་པ་ཅིག་གིས་ཨ་ནི་བོད་ལ་ཡ་ཨ་ནི་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་མེ་ལྕེ་དེ་ཉི་མ་ད་རིང་ནས་འབར་བ་ཡིན་བྱས་བྱས་ཨ་ནི་ཁྱབ་བསྒྲགས་བྱས་པ་རེད། ཨ་ནི་དེ་ཁྱབ་བསྒྲགས་བྱས་པ་དང་མཉམ་དུ་འདུག་སེ་བྱས་བྱས་རྒྱ་ནག་ལ་ཡ་བྱེད་སྲོལ་གང་ཡོད་པ་དེ་ཇི་མ་ཇི་བཞིན་བྱས་བྱས་འདུག་སེ་བྱས་བྱས་ཁོ་ལ་ཡ་བོད་ལ་ཡོད་པའི་སློབ་གྲྭ་རིགས་འདྲ་མིན་ཁག་གི་ཅིག་སྐུ་ཚབ་ར་བོ་བཟོས་བྱས་ཆོད་སེམས་ཡི་གེ་སྤྲད་ཡ་ལ་སོགས་པ་དེ་བྱས་པ་རེད། ད་དེ་བྱེད་དགོས་ཡག་རྒྱུ་མཚན་དེ་ག་རེ་ཟེར་ན། ཚོགས་འདུ་དེའི་སྒང་དེ་འདྲས་བྱེད་དགོས་ཡག་རྒྱུ་མཚན་ག་རེ་ཟེར་ན། རྒྱ་ནག་གིས་ལས་འགུལ་ག་འདྲས་ཅིག་སྤེལ་གྱི་ཡོད་པ་ཡིན་ནའི། གསར་བརྗེའི་ལས་འགུལ་ག་འདྲས་ཅིག་སྤེལ་གྱི་ཡོད་པ་ཡིན་ནའི་ལས་ཁྱབ་བསྒྲགས་བྱེད་ཡག་དེ་ཞེ་པོ་ཅིག་གི་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ག་ནས་ཨ་ནི་ཁྱབ་བསྒྲགས་བྱེད་ཡག་དེ་མངོན་པའི་ཆེད་དུ་ཨ་ནི་ཁོ་འགོ་གཙོ་དངོས་མར་ཐོན་ཡོང་། ཨ་ནི་འགོ་གཙོ་ངོ་མ་ཁོ་རང་ཀྲང་གོ་ཧྭ་རང་གིས་མར་ཐོན་བྱས་ཨ་ནི་རྒྱ་ནག་ལ་ཡ་གོམས་སྲོལ་ཡོད་པ་ནང་བཞིན་ཆོད་སེམས་ཡི་གེ་རིགས་འདྲ་མིན་སྤྲད་པ་དེ་གས་ངས་ཁ་སང་ཞུས་པ་རེད། འོ་འདི་རྣམ་པ་དེ་གས་གྲུབ་པ་བྱས། ད་འོ་ན་ཚོགས་འདུ་འདིའི་སྒང་ལ་ཡ་ཨ་ནི་ག་རེ་ག་རེ་སྐད་ཆ་བཤད་ཡོད་རེད། ཚོགས་འདུ་འདིའི་ནང་ལ་ཡ་ཁྱབ་བསྒྲགས་བྱེད་ཡག་གི་མིའི་ཁོངས་སུ་སུ་ཡོད་རེད་ཟེར་བྱས་འདི་བསམ་བློ་བཏང་ཡག་རེད་པ། ཨ་ནི་ཚོགས་འདུ་འདིའི་སྒང་ལ་ཡ་ཨ་ནི་ཀྲང་གོ་ཧྭ་དངོས་ཀྱིས་ཁྱབ་བསྒྲགས་བྱེད་ཡ་ལ་ཡ་ཨ་ནི་བོད་ཀྱི་རིག་གནས་གསར་བརྗེ་ཆེན་པོ་དེ་ལམ་ལྷོང་དང་བརྟན་པོ་ཅིག་ཡོང་ཡག་གི་ཆེད་དུ་བོད་ལ་ཡ་རྒྱ་ནག་ནང་བཞིན་གྱི་དམར་སྲུང་དམག་གི་རུ་ཁག་བཙུགས་ཀྱི་ཡིན། ང་ཚོའི་དམར་སྲུང་དམག་གི་རུ་ཁག་བཙུགས་ཟིན་པ་ཡིན། ཅེས་བྱས་ཁྱབ་བསྒྲགས་བྱས་ཡོད་རེད། ཨ་ནི་པར་གསུམ་དེའི་ནང་ལོགས་ཀྱི་རས་བྱང་དམར་པོ་དེའི་སྒང་ལ་ཡ་ཧུང་ཝེ་པིང་ཟེར་ཅིག་བྲིས་ཡོད་རེད། རྒྱ་མིའི་ཡི་གེའི་ཐོག་ནས། འདི་སྐབས་དེ་དུས་རིག་གནས་གསར་བརྗེ་ཆེན་པོའི་སྒང་ལ་ཞེ་པོ་དར་སོ་ཆེན་པོ་རེད་ལ། དཔུང་རྟགས་འདི་ལྟ་རྒྱུ་ཡོད་པའི་མི་དེ་ཚོ་ལ་ཡ་དམིགས་བསལ་གྱི་དབང་ཆ་ཅིག་ཡོད་རེད། འོ་དེ་ཡིན་དུས་དེའི་དཔུང་རྟགས་དེའི་མིང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དམར་སྲུང་དམག་ཟེར་གྱི་ཡོད་རེད། ཨ་ནི་ད་ག་ཡི་གེ་ཁོ་རའི་འབྲུ་དོན་ཁོ་རང་ནས་ཨ་ནི་དམར་མོའི་གཞུང་དེ་སྲུང་སྐྱོབ་བྱེད་མཁན་གྱི་དམག་མི་ཆུང་ཆུང་ཡིན་ཟེར་བསྡད་ཀྱི་ཡོད་རེད། འོ་དེ་ཡོད་དུས་ག་ནས་འདིའི་ཚོགས་པ་དེ་པར་ཨང་གཉིས་པ་དེའི་སྒང་གཟིགས་ཐུབ་ཀྱི་རེད། ཧོབ་དེ་ཁ་ལ་ཡར་འདུག་བལྟས་ན་ད་སྐབས་དེ་དུས་ག་ནས་ཧོབ་དེ་བལྟས་ན་ད་བོད་མོ་ཡང་འདྲ་པོ་ཡོད་རེད། བོད་པའི་སྤུ་གུ་ཡང་འདྲ་པོ་ཡོད་རེད། རྒྱ་མིའི་སྤུ་གུ་ཡང་འདྲ་པོ་ཡོད་རེད། འདི་ག་འདྲ་རེད་ཟེར་ན། རྒྱ་ནག་ལ་ཡང་མའོ་ཙེ་ཏུང་གིས་རིག་གནས་གསར་བརྗེ་ཆེན་པོ་འགོ་བཙུགས་ཡོང་དུས་སྐོར་ནས་ཨ་ནི་གོམས་གཤིས་གསར་པ་ཅིག་དར་བྱས། སློབ་གྲྭ་བ་ཚང་མ་ལོག་གིས་དམག་མིའི་དུག་ལོག་གོན། ཨ་ནི་སྐྲ་ལ་འདི་ཚོ་ཡང་དམག་མིའི་དམག་གི་སྐྲའི་བཟོ་ལྟ་འདི་ཚོ་བཟོས་བྱས། ཨ་ནི་མིང་ལ་དམར་སྲུང་དམག་བྱས་བྱས། ཨ་ནི་དམར་མོ་སྲུང་སྐྱོབ་བྱེད་མཁན་གྱི་གཞོན་སྐྱེས་དམག་མི་ཡིན། འོ་ད་འདིའི་མཚོན་རྟགས་མངོན་པའི་ཆེད་དུ་འོ་འདུག་སེ་བྱས་པ་རེད། འོ་དེ་ཡིན་དུས་ག་ནས་སྐབས་དེ་དུས་ག་ནས་ད་བོད་ལ་ད་ག་རང་བེད་སྤྱོད་བཏང་བྱས། དཔེར་ན་ར་ཆ་བཞག་ཡིན་ན་བོད་པའི་སྤུ་གུས་བོད་ཆས་སྤེལ་ཡག་གི་ཕར་བཀག་འགོག་བྱས་བྱས། བོད་པའི་སྤུ་གུས་ཨ་ནི་རྒྱ་ཆས་སྤེལ་ཡག་རྒྱ་ཆས་སྤེལ་བས་མ་ཚད་ཨ་ནི་འདུག་སེ་བྱས་བྱས་རྒྱ་ནག་གི་དམར་སྲུང་དམག་གི་ཆས་ཇི་མ་ཇི་བཞིན་སྐོར་གོན་བྱས་ཨ་ནི་དཔུང་པའི་སྒང་ཡ་རས་དམར་མོ་དེ་རྒྱག་གི་ཡོད་རེད། འོ་འདི་གོམས་གཤིས་འདི་དར་བྱས་འདུག་སེ་འདི་བྱས་པ་རེད། ད་ད་ལྟ་པར་འདིའི་ནང་ལ་ཡ་མཐོང་ཡག་ཡོད་པའི་སློབ་གྲྭ་དེ་གའི་གི་ནང་ལོགས་ལ་ཡ་རིགས་མི་འདྲ་བ་གསུམ་ སློབ་གྲྭ་མི་འདྲ་བ་གསུམ་བཞི་ཙམ་ཞིག་ཡོད་རེད། འོ་དེའི་ཁོངས་ཀྱི་མི་རེད། འདི་སུ་རེད་ཟེར་ན་ངས་ཁ་སང་ནས་ཞུས་སོང་ང་། འདུག་སེ་བྱས་བོད་ལ་ཡ། ད་ལྟ་དེ་གུ་རུ་བསམ་པས་ཁྲིད་དེ་ཡ་སྐབས་དེ་དུས་ཀ་ནས་སློབ་གྲྭ་འདི་ལ་ཡ་དགེ་རྒན་འོས་སྦྱོང་གི་སློབ་གྲྭ་ཟེར་གྱི་ཡོད་རེད། ད་དེང་སང་བོད་ལྗོངས་སློབ་གྲྭ་ཆེན་མོ་ཆགས་ས་དེ་རེད། འོ་དེ་སློབ་གྲྭ་དེ་གའི་རེད། ཁོང་ཚོའི་སློབ་ཕྲུག་དེ་གའི་ག་ནས་ག་ནས་ཡིན་མིན་ངས་ཁ་སང་རོབ་ཙམ་ཅིག་ཞུས་པ་ཡིན། སློབ་ཕྲུག་དེ་ཚོ་དང་སློབ་ཕྲུག་དེ་ཚོའི་དགེ་རྒན་དེ་ཚོ་གང་ག་ལོ་རྒྱ་ནག་རང་ནས་ཡོང་བསྡད་པའི་སློབ་གྲྭ་རེད། སྤྱིར་བཏང་བོད་པ་རེད། གང་ཡིན་ཟེར་ན། རིག་གནས་གསར་བརྗེ་ཆེན་པོ་མ་ཚུགས་གོང་ཡང་ང་ཚོ་ཞུས་ཚར་བ་ཡིན་པ། ངས་ཁ་སང་1950་ཙ་ཙ་དུ་བ་ནས་བྱས་55 56་དུ་བ་ནས་སློབ་གསོའི་གསར་བརྗེ་བཙུགས་པ་རེད། འོ་དེ་དུས་ནས་ཨ་ནི་བོད་ཕྲུག་མང་པོ་ཅིག་རྒྱ་ནག་གི་ཞིང་ཆེན་ཁག་གི་སློབ་གྲྭའི་ནང་སློབ་སྦྱོང་བྱེད་གར་བཏང་བྱས། ད་ད་ལྟ་སློབ་གྲྭ་དེ་གའི་སློབ་གྲྭ་ཡར་ཐོན་བྱས་ཨ་ནི་རྒྱ་ནག་ནས་ཆེད་མངགས་འདུག་སེ་བཏང་བ་རེད། ཨ་ནི་དེའི་ཞིབ་ཕྲའི་སློབ་གྲྭ་རིགས་མི་འདྲ་བ་ག་ཚོད་ཀྱིས་དེ་ནང་མཉམ་ཞུགས་བྱས་ཡོད་པ་འདི་ད་གའི་གཞུག་གུ་བདུན་ཕྲག་དེ་ནས་མར་ཨ་ནི་ག་ལེ་ག་ལེ་ཐོན་ཡོང་གི་རེད། ད་ད་ལྟ་འདུག་སེ་དམིགས་སུ་བཀར་ནས་མཐོང་རྒྱུ་ཡོད་པ་འདི་བོད་ལྗོངས་དགེ་འོས་སློབ་གྲྭའི་སློབ་གྲྭ་རེད། ད་ག་ནང་བཞིན་གྱི་ལྷ་སའི་སློབ་གྲྭ་ཨང་དང་པོ་བྱེ་བྲག་ནང་ལ་ཡ་ཡོད་པའི་སློབ་འབྲིང་གི་སློབ་གྲྭ་འབྲིང་རིམ་སློབ་གྲྭ་བརྒྱུད་བཞིན་པའི་སློབ་གྲྭ་དེ་གའི་རེད། ཁོང་ཚོ་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་འོ་དེ་གའི་སློབ་གྲྭ་དེ་གའི་རེད། ད་ཁོང་ཚོའི་དགེ་རྒན་དེ་ཚོ་མང་ཆེ་ཆེ་ཆེད་མངགས་རྒྱ་ནག་རང་ནས། དཔེར་ན་པེ་ཅིང་སློབ་གྲྭ་ཆེན་མོ། མི་རིགས་སློབ་གྲྭ་ཆེན་མོ། པེ་ཅིང་མི་རིགས་སློབ་གྲྭ་ཆེན་མོ། པེ་ཅིང་རང་སློབ་གྲྭ་ཆེན་མོ། ཡང་ནི་ད་ག་ནང་བཞིན་ཆིང་ཧྭ་སློབ་གྲྭ་ཆེན་མོ། རྫས་སྦྱོར་སློབ་གྲྭ་ཆེན་མོ་ལ་སོགས་པ་ད་སློབ་གྲྭ་མང་པོ་ཅིག་ཡོད་རེད། དེ་ད་ག་གཞུག་གུའི་བདུན་ཕྲག་དེ་སླེབས་ཡོང་གི་རེད། འོ་དེ་འདྲ་གི་རྒྱ་མི་མང་པོ་ཅིག་བོད་ལ་ཡ་ཆེད་མངགས་རིག་གནས་གསར་བརྗེའི་མེ་སྤར་ཁ་བཏང་བཞག་པའི་མི་རེད། འོ་དེ་ཡིན་དུས་ཀ་ནས་ཁོ་ཚོས་འདུག་སེ་བྱས་བྱས་ད་གོ་སྒྲིག་བྱས་བྱས་བཙུགས་བཞག་པའི་འོ་འདུག་སེ་དམར་སྲུང་དམག་གི་སྒྲིག་འཛུགས་ཨང་དང་པོ་དེ་འོ་འདུག་སེ་བྱས་པ་རེད་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་པར་གསུམ་དུའང་འོ་འདི་ནང་དུ་བལྟས་བསྡད་པ་ཡིན་ན་ཨ་ནི་དཔེ་སྙིང་རྗེ་པོ་ཡོད་རེད། སྙིང་རྗེ་པོ་དེ་ག་འདྲས་སེ་ཡོད་རེད་ཟེར་ན། ད་གང་དེ་ཡ་པར་ཨང་དང་པོ་དེ་ལ་ཡ་ཨ་ནི་མི་དམིགས་བསལ་རྐྱང་ཀྱོག་སེམས་ལ་དགའ་སྣང་ཆེན་པོ་ཞེ་པོ་ཡོད་བསྡད་ཀྱོག་བོད་ཆས་སྤྲས་བསྡད་ཀྱོག་ཨ་ནི་ལག་པ་གཉིས་གནམ་ལ་བཀྱགས་བྱས་གཞས་བཏང་བསྡད་མཁན་ཅིག་འདུག་ཨ། འདི་ལ་ཡ་ད་དོ་སྣང་བྱེད་དགོས་ཀྱི་ཡོད་རེད། འདི་དང་ཨ་ནི་པར་གཉིས་པ་དེ་ལ་དོ་སྣང་བྱེད་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། པར་དང་པོ་དེ་ལག་པ་བཀྱགས་བསྡད་མཁན་གྱི་མི་དེས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོས་གླུ་གཞས་བཏང་གི་ཡོད་རེད། གཞས་བཏང་གི་ཡོད་རེད། རྒྱ་སྐད་ཀྱི་ཐོག་ནས། གཞས་དེ་ག་རེ་བཏང་གི་ཡོད་རེད་ཟེར་ན། ཁོས་ཨ་ནི་རྒྱ་ནག་གི་བྱམས་བརྩེའི་འོག་ལ་ཡ་བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་སོང་། བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་སྒྲིག་འཛུགས་བཙུགས་སོང་། དེའི་ལས་འགན་མཐའ་འཁྱོངས་ཡོང་བ་དང་ཨ་ནི་རྦད་དེ་མའོ་ཙེ་ཏུང་ཨ་ནི་རླབས་ཆེན་རེད། གཟི་བརྗིད་རེད། ཨ་ནི་སློབ་སྟོན་པ་རེད་ཟེར་ཡག་གི་ད་ཚིག་འདིའི་གྲས་ག་གི་འབོད་ཚིག་འདི་ཚོ་གཞས་ཚིག་ནང་ཡར་བཅུག་བྱས་དགའ་དགའ་སྤྲོ་སྤྲོའི་ངང་ནས་གཞས་བཏང་གི་ཡོད་རེད། ད་ཡིན་ནའི་ལས་དགོད་བྲོ་པོ་འདི་ག་རེ་ཡོད་རེད་ཟེར་ན། གཞས་བཏང་མཁན་དེ་སུ་རེད་ཟེར་དུས་ག་ནས་ཁོ་རྒྱ་ནག་གི་མི་རེད། རྒྱ་ནག་གི་མི་ཡིན་པས་མ་ཚད། ཁོ་རྒྱ་ནག་ཧྲན་ཞི་ཞིང་ཆེན་གྱི་ཟློས་གར་ཚོགས་པའི་འགོ་ཁྲིད་ཅིག་རེད། རྒྱ་ནག་གི་ཧྲན་ཞི་ཞིང་ཆེན་གྱི་ཟློས་གར་ཚོགས་པའི་འགོ་ཁྲིད་ཡིན་པས་མ་ཚད། གུང་ཁྲན་ཏང་གི་དམག་མིའི་ནང་གི་བྱེད་གཏེ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ག་ནས་གནས་ཚུལ་འདི་ཚོའི་བཟོ་འདྲ་འདི་ཚོ་ལ་ཡ་དོ་སྣང་བྱེད་དགོས་ཡ་གལ་ཆེན་པོ་ཞེ་པོ་རེད། མི་འདི་ཚོའི་གྲས་ཀ་ལ་ཡ་མིང་རིགས་འདྲ་མིན་ཁ་ཤས་ཅིག་ཡོད་རེད། ད་མི་མང་པོ་ཅིག་ཡོད་རེད། འདི་གས་ང་ཚོ་ག་ལེ་ག་ལེ་ཐོན་ཡོང་གི་རེད། དེ་ཡིན་དུས་མི་ཁོ་རའི་མིང་ལ་ཡ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁྲང་ལིའུ་ཀྲོའུ་ཟེར་གྱི་ཡོད་རེད། ཁོ་རྒྱ་མི་རེད། རྒྱ་མི་གཙང་མ། འོ་དེ་ཡིན་དུས་རྣམ་པ་འདིས་ག་རེ་སྟོན་གྱི་ཡོད་རེད་ཟེར་ན། རྒྱ་རིགས་ཀྱིས་བོད་པའི་སྡིངས་ཆའི་སྒང་ཡར་བསྡད་བྱས། བོད་པའི་ཆས་སྤྲས་བྱས་སྐད་ཆ་བཤད་ཀྱི་ཡོད་རེད། གཞས་བཏང་གི་ཡོད་རེད། ད་ག་ནང་བཞིན་འོག་ལ་ཡང་ཉན་བསྡད་མཁན་འདི་ཚོ་བལྟས་པ་ཡིན་ན་བོད་ཕྲུག་རེད། བོད་པའི་སྤུ་གུ་ཡང་བོད་ཆས་གོན་ཡག་གི་གོམས་གཤིས་དེ་མེད་པ་བཟོས། གཏོར་བཤིག་བཏང་། རྒྱ་ཆས་གོན་རུ་བཅུག་དམག་མིའི་ཆས་གོན་རུ་བཅུག་འདི་འདྲ་བྱེད་ཡག་གི་རྒྱུ་མཚན་ག་རེ་རེད། ད་ང་རང་ཚོ་ཚང་མ་ལོག་གིས་བསམ་བློ་བཏང་ཡག་རེད། ད་ང་རའི་ཚོད་དཔག་ར་ཞིག་བྱས་པ་ཡིན་ན། འདི་ནི་རྒྱ་ནག་དམར་པོའི་གཞུང་གིས་བོད་མི་མང་མགོ་སྐོར་བཏང་ཡག་གི་ཆེད་དུ་འཁྲབ་སྟོན་བྱས་པའི་འགྲེལ་བཤད་ཅིག་ཐོན་བསྡད་ཀྱི་ཡོད་རེད། རྣམ་པ་ཞིག་ཐོན་བསྡད་ཀྱི་ཡོད་རེད། འདི་ག་འདྲ་རེད་ཟེར་ན། ཁོ་དངོས་གནས་ཁོ་རྒྱ་མི་རེད་དེ་ལས་བོད་རྫས་སྤེལ་འདུག་བ། བོད་པ་ལ་ཞེན་ཁོག་ཞེ་པོ་ཡོད་ས་རེད་འདུག་བ་བསམ་བསམ་གི་འདི་འདྲས་ཀྱི་ད་ཚོར་སྣང་སྐྱེ་ཡག་ཆེད་དུ། རྒྱ་མིས་ད་བོད་རྫས་སྤེལ་ཡོད་རེད། ད་དེ་ང་རང་ཚོ་བོད་པའི་ཁ་རྒྱུན་ཡ་ཡོད་པ་ནང་བཞིན་ད་སྤྱང་ཀིས་ལུག་གི་པགས་པ་གོན་ཟེར་ཡག་གི་རྣམ་པ་འདིའི་ཐོག་ནས་བོད་མི་མང་ལ་ཡ་གི་སྡིངས་ཆའི་སྒང་ལ་ཡ་མི་ཁྲི་ལྔ་ལྷག་ཙམ་ཅིག་འཛོམས་པའི་སྡིངས་ཆའི་སྒང་ལ་ཡ་ཡོང་བྱས་གཞས་བཏང་གི་ཡོད་རེད། ད་ང་རང་ཚོས་འདི་ལ་ཡ་དྲི་བ་རོགས་ཅིག་ཆགས་བསྡད་ཀྱི་རེད་པ། ད་འོ་ན་སྐབས་དེ་དུས། བོད་པའི་སྤྱི་ཚོགས་བོད་པའི་ཚོགས་འདུ་ཚོགས་ས་ཡ་བོད་པའི་གཞས་པ་གཞས་མ་མེད་པ་རེད་པས། དེ་མ་རེད་པ། མི་ལས་ན་ཁྲི་ལྔ་ལྷག་ཙམ་ཅིག་ཚོགས་བསྡད་པའི་ཚོགས་འདུ་ཆེན་པོ་དེའི་ནང་ལ་ཡ་གཞས་བཏང་མཁན་དངོས་གནས་རང་བཤད་པ་ཡིན་ན། བོད་ལྗོངས་འདི་ལ་ཡ་གླུ་གར་གྱི་རྒྱ་མཚོ་ཟེར་བསྡད་ཀྱི་ཡོད་རེད། གླུ་མ་དང་གླུ་པ་གླུ་མ་གྲགས་ཅན་མང་ཐག་ཆོད་ཅིག་ཡོད་རེད་པ། ཨ་ནི་ཁོང་ཚོ་ལ་གོ་སྐབས་དེ་མ་སྤྲད་ཡ་རྒྱུ་མཚན་ག་རེ་ཟེར་ན། སྤྱིར་བཏང་གི་རྒྱ་ནག་དམར་པོའི་གཞུང་གིས་ད་དམག་ཐོག་རང་ནས་བཙན་པོ་དབང་ཤེད་ཀྱིས་བོད་དེ་བཙན་བཟུང་བྱས་པ་རེད། དེ་ལས་ཡིན་ནའི་ལས་ད་ལྟ་ཁོང་ཚོ་རྐང་པ་བརྟན་པོ་ཅིག་བཙུགས་ཐུབ་མེད་དུས་ཀ་ནས་བོད་པ་ཚོས་རྒྱ་ནག་དམར་པོ་ལ་ཡ་ད་སེམས་ཀྱི་གཏིང་ནས་དང་ལེན་བྱེད་ཀྱི་ཡོད་དམ་མེད་དེ་ཁོ་ཚོས་ཤེས་ཀྱི་ཡོད་མ་རེད། འོ་དེ་ཞེད་སྣང་འདི་འདྲས་ཅིག་འོག་ལ་ཡ་བྱེད་དུས་ཀ་ནས་ཨ་ནི་རྒྱ་མི་ལ་ཡ་བོད་ཆས་སྤྲད་བྱས་གཞས་བཏང་ཡག་རྒྱུ་མཚན་འོ་དེ་འདྲས་རུ་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། འདི་ཡང་ཨ་ནི་སློབ་གསོའི་དེ་ད་དྲིལ་བསྒྲགས་ག་སོགས་རེད། རྒྱ་ནག་གི་བྱེད་ཡག་གི་ཁོ་ཚོའི་ཐབས་ཇུས་རུ་གཅིག་ཆགས་བསྡད་ཀྱི་ཡོད་རེད། འོ་འདི་ཡིན་དུས་འདི་ཚོ་ལ་ཡ་དོ་སྣང་བྱེད་དགོས་ཀྱི་ཡོད་རེད་ལ་མ་ཟད་པའི་ད་ད་ལྟ། ཁྲང་ཡུས་ཀྲོའུ་ཟེར་མཁན་མི་དེ་ཚོའི་གྲས་ཀ་གི་མིང་དེ་ཚོ་ལ་ཡ་དོ་སྣང་ཏོག་ཙམ་ཅིག་གནང་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་མི་དེ་ཚོའི་སོགས་དེ་ཚོས་ད་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་ནང་ལ་ཡ་ལས་འགུལ་དེ་ཚོའི་ནང་ལ་ཡ་ནུས་པ་ག་ཚད་བཏོན་ཡོད་མེད་དེ་ཚོ་ང་ཚོ་ག་ལེ་ག་ལེ་ག་ལེ་དེ་ནས་མར་ཐོན་ཡོང་གི་རེད། འོ་དེ་བྱེད་དུས་ག་ནས་ངས་ད་རེས་དང་པོ་ཁོ་རང་གསོལ་བ་ཅིག་ལ་ཞུ་ཡ་ལ་ཡ་ཁོ་མི་ཁོས་ཁྲང་ཡུས་ཀྲོའུ་གི་པར་དེ་བཏང་རྗེས་ཨ་ནི་མི་ཁོ་ངོས་བཟུང་ཡག་གི་ཆེད་དུ་ཡིན། ད་འོ་ན་ལྷ་ས་ལ་ཡང་ཧོབ་རྒྱག་སྒོ་རྒྱག་ཅིག་ལ་ཡང་1966་ལོའི་ཟླ་བ་8་པའི་ཚེས་པ་19་ནང་ལ་ཡང་ཚོགས་འདུ་རྒྱ་ཆེན་པོ་འདི་འདྲས་ཅིག་ཚོགས་ཡག་གི་དམིགས་ཡུལ་ག་རེ་ཟེར་དུས་ག་ནས་ཨ་ནི་འོ། ཚོགས་འདུ་འདི་ཚོགས་པའི་སྐབས་ལ་ཡང་ཀྲང་གོ་ཧྭ་གིས་གཏམ་བཤད་སྤེལ་བའི་ནང་ལོགས་ལ་ཡང་བོད་ཀྱི་རྙིང་པ་བཞི་རྩ་གཏོར་བཏང་དགོས་རེད་ཅེས་བཤད་ཡོང་གི་རེད། འོ་ད་འབོད་ཚིག་འདིར། རྙིང་པ་བཞི་འདི་ག་རེ་ཟེར་ན་ཆེས་མུན་ནག་ཡིན་པའི་རྙིང་པ། ཆེས་གདུག་རྩུབ་ཅན་ཡིན་པའི་རྙིང་པ། ཆོས་ཆེས་ཀླ་ཀློ་ཅན་ཡིན་པའི་རྙིང་པ། ཨ་ནི་བོད་ཀྱི་རིག་གཞུང་རིག་གནས་འདི་རྙིང་པ། ཡུལ་གོམས་གཤིས་ལུགས་རྙིང་པ། འོ་ད་དེ་དང་དེ་འདྲ་བ་ད་རྙིང་པ་བཞི་ཟེར་དུས་ག་ནས་ཨ་ནི་བོད་ལ་ཡ་རང་ཆས་སུ་ཡོད་བསྡད་པའི་ཆོས་དང་རིག་གཞུང་གོམས་སྲོལ་ལ་སོགས་པ་ཆ་ཚང་ལོ་རྙིང་པ་བཞི་དེའི་ནང་ལ་ཡ་བཅུག་བྱས་འདི་མེད་པ་བཟོ་ཡག་གི་ཆེད་དུ་གསར་བརྗེ་བྱས་པ་རེད། འོ་དེ་ཡིན་དུས་ག་ནས་མའོ་ཙེ་ཏུང་གིས་དུས་དེ་དུས་ཡ་བཤད་བསྡད་ཀྱི་ཡོད་རེད། རྙིང་པ་མ་གཏོར་ན་གསར་པ་བཙུགས་ཐུབ་ཀྱི་མ་རེད། འོ་ད་དང་པོ་ཁོ་རང་ཁྱབ་བསྒྲགས་བྱེད་ཡག་ནང་རྙིང་པ་གཏོར་ཡག་གི་ད་ལས་འགུལ་གྱི་ཚོགས་འདུ་ཆེན་པོ་འོ་དེ་འདྲ་ཞིག་ཆགས་པ་རེད་ཞུ་ཡ་ཡིན། ད་ངས་གང་ལྟར་ཡང་འདུག་བྱས་རྗེས་པར་སླར་ཡང་པར་གསུམ་ཕུལ་ཡོད། དེ་རྒྱུ་མཚན་གང་རེད་ཟེར་ན། ད་འདུག་བྱས་རྗེས་ཚོགས་འདུ་འདི་ཚོགས་ནས་སྐུལ་སློང་འདི་བྱས་པའི་གཞུག་ད་ག་ལམ་སང་ད་ག་སྐབས་དེ་དུས་ཀ་ནས་བོད་ལ་ཡ་ག་རེ་ཡོད་རེད་ཟེར་ན། རྒྱ་ནག་གུང་ཁྲན་གྱི་ད་མགྲིན་ཚབ་པ། གསར་འགོད་ལྷན་ཁང་རྐང་གཉིས་རང་ཡོད་རེད། འོ་འདི་གཉིས་འདི་ག་གི་ག་གི་རེད་ཟེར་ན་སྐབས་དེ་དུས་ག་ནས་ཀྲུང་དབྱང་མི་དམངས་ཀུན་ཁྱབ་རླུང་འཕྲིན་ཁང་ཟེར་མཁན་གྱི་གསར་འགོད་ལྷན་ཁང་གཅིག་དང་། བོད་ལྗོངས་ཉིན་རེའི་ཚགས་པར་ཟེར་ཡག་གི་ད། འོ། ད་ག་རེ་ཟེར་དགོས་རེད། དྲིལ་བསྒྲགས་ཀྱི་ཚན་པ་འདི་གཉིས་གཉིས་རེད། འདི་གཉིས་གཉིས་ཀྱི་ནང་ལོགས་ལ་ཡང་ལས་ཀ་བྱས་བསྡད་མཁན་འདི་གའི་ཆ་ཚང་ལོ་རྒྱ་ནག་གུང་ཁྲན་ཚོགས་པའི་ཚོགས་མི་ཡིན་བསྡད་པ། མ་ཟད་པའི་དེ་ལ་ཡང་ལས་གནས་ངེས་ཅན་ཡོད་བསྡད་པ། འདི་གསར་ཤོག་ཁང་འདིའི་ནང་ལས་ཀ་བྱས་པ་ལ་ཡང་གསུམ་ནས་དེའི་ནང་ལོགས་ལ་ཡང་བོད་རྒྱ་ཡིག་རིགས་གཉིས་ཆར་ལོ་ཤེས་ཐུབ་པ། ལྷག་པར་དུ་རྒྱ་ནག་ལ་ཡང་ལོ་ཁ་ཤས་སློབ་སྦྱོང་བྱེད་མྱོང་མཁན་གྱི་མི། འོ་འདི་ཚོའི་གྲས་ཁ་ཆགས་བསྡད་ཀྱི་ཡོད་རེད། དེ་རྒྱུ་མཚན་ག་རེ་ཟེར་ན། རྒྱ་ནག་དམར་པོའི་གཞུང་གི་ཁྱད་ཆོས་རེད་དེ་ཡ། ལས་འགུལ་ཆེན་པོ་ག་འདྲས་ཅིག་སྤེལ་བ་ཡིན་ནའི་ལས་སྔོན་འགྲོའི་ལས་འཆར་རེད་དེ་ཡ་དྲིལ་བསྒྲགས་བྱེད་ཡག་རེད། ད་གལ་ཆེན་པོ་ཞེ་པོ་ཅིག་བརྩིས་བསྡད་ཀྱི་ཡོད་རེད། འོ་དེ་སོང་ཙང་པར་དང་པོ་དེ་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་བཙུགས་བཞག་པའི་བོད་ལྗོངས་ཉིན་རེའི་ཚགས་པར་དང་ཀྲུང་ཧྭ་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཀྱིས་ཉི་མ་བཞི་ལྔ་ཅིག་བསྟུད་བསྟུད་བསྟུད་པ་ལ་ཡ་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་ལོ་རྒྱུས་མི་མང་ལ་ཡ་སྒྲོག་སྦྱང་བྱེད་ཀྱི་ཡོད་ཟེར་བྱས་དྲིལ་བསྒྲགས་ཀྱི་ལས་འགུལ་དེ་འགོ་བཙུགས་པ་རེད། འོ་དེ་ཡིན་བསྡད་དུས་ག་ནས་དཔེར་ན་ཆ་ར་བཞག་པ་ཡིན་ན། ཟླ་བ་8་པའི་ཚེས་པ་29། ཚེས་པ་30། ཚེས་པ་31། འོ་འདི་ཚོ་ལ་ཡ་བསྟུད་བསྟུད་བསྟུད་པ་ལ་ཡ་བོད་ལྗོངས་རླུང་འཕྲིན་ལས་ཁུངས་དང་། བོད་ལྗོངས་ཉིན་རེའི་ཚགས་པར་ཁང་གི་ནང་ལོགས་ལ་ཡ་འགོ་བརྗོད་ལ་ཡ་ཚེས་པ་29འི་ཉིན་ཀ་དེ་ཡ། རྙིང་གཏོར་གསར་འཛུགས་ཀྱི་གསར་བརྗེའི་རླུང་དམར་འདི་བཞིན་ལྷ་ས་གྲོང་ཁྱེར་ཡོངས་སུ་ཁྱབ་པ་ཟེར་ཡ་འགོ་བརྗོད་འདིའི་ཐོག་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ཚེས་པ་30འི་ཉིན་ཀ་དེ་ཡ་ལྷ་སའི་གྲོང་ཁྱེར་གྱི་དམར་སྲུང་དམག་ནས་གནས་ཚུལ་འདི་ཐོས་པ་ཙམ་གྱིས་བྱ་སྤྱོད་སྤེལ་ནས་འཐབ་རྩོད་ནང་གོམ་གང་མདུན་སྤོས་ཀྱིས་བཅིངས་འགྲོལ་དམག་ལ་སློབ་སྦྱོང་བྱེད་རྒྱུའི་སེམས་ཐག་གཙང་མ་བཅད་པ། འོ་འདི་ཚོ་གསར་ཤོག་གི་སྒོ་བྱང་ལ་ཡ་འོ་འདི་བརྒྱབ་ཡོང་གི་ཡོད་རེད། ཨ་ནི་ཚེས་པ་31་གི་ཉིན་ཀ་དེ་ཚགས་པར་གྱི་ནང་ལོགས་ལ་ཡ་ལྷ་ས་གྲོང་ཁྱེར་གྱི་དམར་སྲུང་དམག་ནས་རྙིང་གཏོར་གསར་འཛུགས་ཀྱི་དྲིལ་བསྒྲགས་འདི་གྲོང་མི་ཁྱིམ་ཚང་མི་རེ་ངོ་རེར་གཏིང་ཟབ་ངང་སྤེལ་རྒྱུ་ཡིན་པའི་ཆོད་སེམས་གཙང་མ་བཙུགས་ཡོད་པ། འོ་ད་གནས་ཚུལ་འདིར་ད་འགོ་བརྗོད་ལ་ཡ་ད་ག་ཡར་བལྟས་ཡོང་དུས་ག་ནས་ཨ་ནི་ཞི་བདེ་ལྷིང་འཇགས་ཡིན་པའི་བོད་ལྷ་ལྡན་གྱི་ཞིང་ཁམས་འདིའི་སྒང་ལ་ཡ་ད་ཧོབ་རྒྱག་སྒོ་རྒྱག་ཅིག་ལ་ཡ་ཟླ་བ་8་པའི་ཚེས་པ་19་ནས་རླུང་དམར་པོ་འདི་འདྲས་ཤིག་བརྒྱབ་ཡོང་དུས་ག་ནས་ཧོབ་རྒྱག་ཧོབ་རྒྱག་ཅིག་ལ་ཡ་ད་འོ་ན་འགྱུར་བ་ཆེན་པོ་འདི་འདྲས་ཤིག་ག་འདྲས་ཕྱིན་པ་རེད། འདི་དངོས་གནས་ཁོ་ར་ད་བོད་པའི་འདོད་འདུན་རེད་པས། རྙིང་པ་གཏོར་ཟེར་དུས་བོད་པ་ཚོས་མགོ་ཚོས་ཀྱི་ཡོད་རེད་པས། གསར་པ་བཙུགས་ཟེར་དུས་གསར་པ་ག་འདྲས་ཤིག་བཙུགས་འགྲོ་ཡོད་ན། འདི་ང་རང་ཚོ་ད་ལྟ་ང་རང་ཚོ་ཧ་གོ་བསྡད་ཀྱི་ཡོད་རེད་པ། ཡིན་ནའི་ལས་སྐབས་དེ་དུས་དངོས་གནས་དྲང་གནས་ཧ་གོ་མཁན་ཧ་ཅང་ཧ་ཅང་གི་ཉུང་ཉུང་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ག་ནས་རྒྱ་ནག་དམར་པོའི་ལས་འགུལ་བཙུགས་ཡོང་དུས་ག་ནས་ཁོའི་དམིགས་ཡུལ་དེ་ལ་ཡ་ད་ཁྱབ་བསྒྲགས་བྱེད་ཡ་དེ་ཞེ་པོ་གལ་ཆེན་པོ་ལ་ཡ་བརྩིས་ཡོང་དུས། འོ་དེ་འདྲས་བྱས་བྱས་མི་ཚོའི་སེམས་པ་ལ་ཡ་གཡོ་འགུལ་བཏང་ཡག་གི་ཆེད་དུ་ཁྱབ་བསྒྲགས་བསྟུད་བསྟུད་བསྟུད་མར་བྱས་པ་མ་ཚད། ད་དུང་མདའ་གྲི་མདུང་གསུམ་འཁྱེར་བའི་པར་དེ་ཚོ་བཏོན་བྱས། ཨ་ནི་པར་དེ་ཚོའི་ངོས་ལ་ཡ་གཟིགས་དང་། ཚང་མ་ལོ་སློབ་གྲྭ་ལོ་ཆུང་ཆུང་སྤུ་གུ་ཆུང་ཆུང་རེད་པ་མང་ཆེ་རེད། ཨ་ནི་པར་འོག་འོག་དེ་མའོ་ཙེ་ཏུང་གི་པར་མདུན་ལ་ཡ་མདུན་བྱང་ལ་ཡ་བཞག་བྱས་ཡོང་བསྡད་མཁན་དེ་གས་དེ་སྐབས་དེ་དུས་ག་ནས་བོད་ལྗོངས་དགེ་འོས་སློབ་གྲྭའི་ནང་སློབ་སྦྱོང་བྱེད་བཞིན་པའི་སློབ་གྲྭ་རེད། པར་ཨང་གཉིས་པ་དེའི་པར་ཆུང་ཆུང་གསུམ་པོ་དེ་གས་དེ་བྱེ་བྲག་ནང་ལ་ཡ་ལོས་ཡོད་པའི་ལྷ་ས་སློབ་འབྲིང་གི་འཛིན་གྲྭ་ལྔ་པ་དྲུག་པ་བདུན་པ་འོ་འདི་གས་གསུམ་གྱི་སློབ་གྲྭ་རེད། འདི་གས་ཁོང་ཚོ་ཏོག་ཙམ་ལོ་ཆེ་ཡོད་རེད་པ། མདོར་བསྡུས་ནས་བཤད་ན། བོད་ཕྲུག་ལོ་14་ནས་ལོ་27་གྱི་བར་མཚམས་ལ་ཡོད་བསྡད་པའི་བོད་ཕྲུག་ཚོ་ལ་ཡ་འདུག་སེ་སྐུལ་སློང་བྱས་ནས་རྙིང་པ་གཞི་གཏོར་ཡག་གི་ལས་འགུལ་དེ་འོ་འདུག་སེ་འགོ་ཚུགས་པ་རེད། ཨ་ནི་འོ་འདི་འདྲས་ཡིན་བསྡད་དུས་ག་ནས་ད་པར་གསུམ་པོ་དེ་ག་ལ་ཡ་བལྟས་ཡོང་པ་ཡིན་ད། འོ་ན་ཨ་ནི་བོད་ཀྱི་སློབ་འབྲིང་དང་བོད་ཀྱི་དགེ་འོས་སློབ་གྲྭ་ལ་སོགས་པའི་ཨ་ནི་སྔ་ཡང་མ་གྲག་ཕྱི་ཡང་མ་གྲག་ཟླ་བ་8་པའི་ཟླ་མཇུག་ཏག་ཏག་ལ་ཡ་ཐོན་དགོས་ཡག་གི་རྒྱུ་མཚན་ག་རེ་ཞེས་བྱས་སྐད་ཆ་དྲིས་ཡོང་དུས་ག་ནས་འདི་ལ་ལན་དེ་རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་རེད། དེ་ལས་ཡིན་ནའི་ལས་ད་དེའི་ནང་ལོགས་ནས་རྒྱུ་མཚན་ཉམས་ད་གནད་ཆེ་རུ་ཅིག་ག་རེ་ཡོད་རེད་ཟེར་ན། དང་པོ་དེ་ཡང་བོད་ཀྱི་རིག་གནས་གསར་བརྗེ་འདི་མིག་ལ་ཕན་པའི་སྨན་ཅིག་དགོས་ན་མིག་གི་སྨན་ཁང་ལ་ཡང་འགྲོ་དགོས་རེད་ཟེར་ཡག་དཔེ་འདི་ཡོད་པ་ནང་བཞིན་རེད། ལས་འགུལ་འདི་གཙང་མ་ཅིག་སྒྲུབ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་རྒྱ་ནག་དབུས་གཞུང་གི་འཆར་གཞི་གང་ཡོད་པ་དེ་དེ་བཞིན་སྤེལ་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་འདི་དེ་འདྲས་སྤེལ་ཐུབ་མཁན་དེ་སུ་ཡོད་རེད་ཟེར་ན། ང་རང་ཚོ་གོང་ལ་ཡང་ཞུས་གྲུབ་པ་ཡིན་པ། སློབ་གྲྭ་འདིའི་ནང་ལ་ཡང་འགོ་ཁྲིད་བྱས་བསྡད་མཁན་གྱི་ལས་སྣེ་མཐོ་པོ་ཡོད་བསྡད་མཁན་དེ་ཚོ་ཚང་མ་ལོ་རྒྱ་ནག་རང་ནས་ཆེད་སུ་མངགས་བཏང་ཡོང་པ་རེད། དྲིལ་བསྒྲགས་ཀྱི་ཚན་པའི་ནང་ལོགས་ལ་ཡང་ངས་ཞུས་སོང་ང་། འོ། ད་གིན་བཤད་བཏང་བསྡད་མཁན་དེ་རེད། ད་ག་ནང་བཞིན་སློབ་གྲྭ་འདི་ཚོའི་ནང་ལོགས་ལ་ཡ་བསྡད་བྱས་བྱེད་གཏེ་ངོ་མ་བྱས་བསྡད་མཁན་འདི་ཚོའི་ནང་ལོགས་ལ་ཐའོ་ཁྲང་སུང་ཟེར་མཁན་རྒྱ་རིགས་ཅིག་ཡོད་རེད། སྐབས་དེ་དུས་ཁོ་བོད་ཀྱི་ད་ལྟ་དགེ་འོས་སློབ་གྲྭའི་དགེ་རྒན་བྱས་བྱས་བསྡད་པ་རེད། གཞུག་གུ་ཡ་དགག་བྱ་དང་དགོས་པ་རིགས་འདྲ་མིན་ཡ་བལྟས་བྱས། བྱེ་བྲག་ནང་ལོགས་ཀྱི་ཨ་ནི་བོད་ཀྱི་སློབ་འབྲིང་གི་དགེ་རྒན་གྱི་འགོ་གཙོ་བྱས་བྱས་བསྡད་པ་རེད། ཁོ་གཅིག་རེད། འོ་དེ་ཡིན་དུས་ཀ་ནས་ང་རའི་རེ་བ་ལ་ཡང་ངས་དེ་རིང་དེ་བཤད་བསྡད་པའི་མི་དེ་ཚོའི་མིང་དེ་ཚོ་རོབ་ཙམ་ཅིག་ང་རང་ཚོའི་གསན་པ་པོ་རྣམ་པ་ལྷན་རྒྱས་ཀྱི་ཐུགས་ལ་ཡང་ཉར་རོགས་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་མི་འདི་དང་འདི་འདྲ་བ་དེ་འདྲ་གི་མང་པོ་ཅིག་ཐོན་ཡོང་གི་རེད། རིག་གནས་གསར་བརྗེ་ཆེན་པོ་འདི་ན་རྒྱུ་མཚན་ག་འདྲས་རེད་ཅིག་རེད་དོ། མ་ཟད་པའི་མི་འདི་ཚོའི་འགྲོ་འོང་རེད་དེ་ག་འདྲས་རེད་དོ། ཟ་སྡོད་སྤྱོད་གསུམ་ག་འདྲས་རེད་ཅིག་ཡིན་མེད། འོ་འདི་ཚོ་ག་ལེ་ག་ལེ་མར་ཐོན་ཡོང་གི་རེད། འོ་འདི་རེད། གཉིས་པ་དེ། དམག་ལ་མ་ཕྱིན་ན་ཨ་ནི་གོང་ལ་ཡང་མདའ་གྲི་མདུང་གསུམ་བརྡར་དགོས་རེད་ས་དེ་རེད། གང་ཡིན་ཟེར་ན། དམག་མ་བརྒྱབ་གོང་ལ་ཡང་མདའ་དང་གྲི་མདུང་ལ་སོགས་པ་དེ་ཚོ་རྣོ་པོ་རྣོ་པོ་ཅིག་མ་བརྡར་པ་ཡིན་ན་དམག་རྒྱལ་ཁ་ཐོབ་ཡ་ལ་ཡང་ཏོག་ཙམ་དཀའ་ངལ་འཕྲད་ཀྱི་རེད་པ། འོ་དེ་ཡིན་དུས་ཀ་ནས་འདིའི་གོ་དོན་ལ་ཡང་རྒྱ་ནག་དབུས་རིག་གནས་གསར་བརྗེ་ཆེན་པོའི་སློབ་སྟོན་ལྷན་ཁང་གིས་གོ་སྒྲིག་གང་བྱས་པ་དང་ལམ་སྟོན་གང་བྱས་པ་འདི་བོད་ས་ཡོངས་ལ་ཁྱབ་ཐུབ་པའི་གཏན་འབེབས་ཀྱི་ཡིག་ཆ་བཟོས་ཡོད་རེད། འོ་རྒྱུ་མཚན་འདི་རེད། གལ་སྲིད་འདི་ལ་མ་ཡོང་ན་ཨ་ནི་རིམ་གྲས་དབྱེ་བ་ཕྱེ་བའི་སྐབས་ལ་ཡང་རིམ་གྲས་མཐོ་བ་དང་རིམ་གྲས་དམའ་བ་དབྱེ་བ་ཕྱེ་བའི་སྐབས་ལ་ཡང་ཨ་ནི་སྲོག་དང་ཉེན་ཁ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་རྒྱུ་མཚན་གསུམ་པ་དེ་ག་རེ་རེད་ཟེར་ན། བྱ་དེ་མ་འདྲོགས་པ་བྱས་ནས་སྒོ་ང་ལེན་ཐུབ་པ་འདི་ནི་ཐབས་ཤེས་མཁས་པ་ཡིན་ཟེར་ཡ། འོ་ད་འདི་བཏང་གི་ཡོད་རེད། གང་ཡིན་ཟེར་ན་སྐབས་དེ་དུས་ཀ་ནས་བོད་ཀྱི་ཏང་དང་སྲིད་དང་དམག་གི་དབང་ཆ་ཆ་ཚང་ལོ་སུས་ཉར་བསྡད་ཡོད་རེད་ཟེར་ན། བོད་ལ་གཏན་སྡོད་བྱས་པའི་དམག་སྡེ་18་བོད་དམག་ཁུལ་ཁང་གི་ཆོག་མཆན་ཐོབ་པ་དགོས་ཀྱི་ཡོད་རེད། ལས་འགུལ་ག་རེ་བྱས་པ་ཡིན་ནའི་རེད། འདིའི་འགོ་གཙོ་དེ་སུ་རེད་ཟེར་ན་ཀྲང་གོ་ཧྭ་རེད། ཀྲང་གོ་ཧྭ་ཡིན་བསྡད་དུས་ཀ་ནས་ཁོ་ཀྲང་གོ་ཧྭ་དེ་བོད་ཀྱི་འགོ་གཙོ་ཆེན་པོ་ཡིན་པས་མ་ཚད་བོད་ཀྱི་རིག་གནས་གསར་བརྗེ་ཆེན་པོའི་ཆེད་མངགས་བཙུགས་བཞག་པའི་ཨུ་ཡོན་ལྷན་ཁང་དེའི་འགོ་གཙོ་མཐོ་ཤོས་དེ་ཁོ་ཆགས་བསྡད་ཀྱི་ཡོད་རེད། འོ་དེ་ཡིན་དུས་ཁོས་གང་བཤད་པ་དེ་གསང་བའི་ཐོག་ནས་ཁོ་རང་ཚོའི་ཨབ་ཕྲུག་དེ་ཚོ་ལ་ཡ་བརྡ་ལན་སྤྲད། འདི་སྤྲད་ཚར་སོང་ན་ཨ་ནི་ཨབ་ཕྲུག་དེ་ཚོའི་སློབ་གྲྭ་རིགས་འདྲ་མིན་དེ་ཚོའི་ནང་ལ་ཡ་ཕྱིན་བྱས་ཨ་ནི་ད་གའི་གཞུག་གུ་དེ་བདུན་ཕྲག་དེ་ཐོན་ཡོང་གི་རེད། གང་ཡིན་ཟེར་ན་མི་དེ་ཚོའི་གྲས་ཁ་ཁས་ཉེན་བརྡ་ག་ཚད་བཏང་ཡོད་མེད། སློབ་གྲྭ་འདི་ཚོ་འཇིགས་སྐུལ་ག་རེ་ག་རེ་བྱས་ཡོད་མེད། འོ་འདི་ཚོ་ང་རང་ཚོ་ད་གའི་གཞུག་གུ་བདུན་ཕྲག་དེ་ནང་མར་ལྷོད་ལྷོད་བྱས་ཐོན་ཡོང་གི་རེད། འོ་དེ་ཡིན་དུས་ཀ་ནས་དེ་འདྲ་རེད་པ་རེད། འོ་རྒྱུ་མཚན་འདི་ཚོ་ལ་ཡ་བལྟས་བསྡད་དུས་ཀ་ནས་ཨ་ནི་ཧོབ་དེ་ཁ་ལ་ཡ་ཟླ་བ་8པའི་ཟླ་གཞུག་ལ་ཡ་ཨ་ནི་སློབ་གྲྭ་དེ་གའི་ཐོན་དགོས་ཡག་རྒྱུ་མཚན་འོ་དེ་འདྲ་རུ་ཅིག་ཡ་ཐུག་བསྡད་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་ཚོས་སྔ་ས་ནས་གྲ་སྒྲིག་གང་མིན་ཚད་ཡག་པོ་བྱས་ཚར་བ་རེད་ལ། བཀོད་འདོམས་དེ་ཚོ་གྱ་ནོམ་པ་བཏང་ཚར་བ་རེད་ཞུ་ཡ་ཡིན། འོ་དེ་བྱེད་དུས་ཀ་ནས་ད་དེ་རིང་ཕལ་ཆེར་འདི་འདྲས་ཅིག་ལ་བཞག་ན་བསམ་བསམ་ར་བ་ཞིག་དྲན་སོང་། གང་ཡིན་ཟེར་ན་ཨ་ནི་ང་རང་ཚོའི་བོད་དོན་གླེང་སྟེགས་ཁང་གི་ད་རེས་ཀྱི་བདུན་ཕྲག་འདིའི་ནང་ནས་འགོ་བཙུགས་བྱས་འདུག་སེ་བོད་དོན་གླེང་སྟེགས་ཁང་གི་སྐུ་མགྲོན་གཉིས་པ་དེ་ཆིབས་བསྒྱུར་གནང་གི་ཡོད་རེད། འོ་དེ་བྱེད་དུས་ཀ་ནས་ང་རང་ཚོ་ཚོགས་མི་ཚོ་ལ་དྲི་བ་དྲིས་ལན་འདོན་ཡག་དང་ལ་སོགས་པའི་འདུག་བྱེད་དུས་ཅིག་དེ་བྱེད་དུས་ཀ་ནས་ཏོག་ཙམ་སྐུ་ངལ་ར་བ་ཞིག་འཕྲད་ཀྱི་འདུག་ཨ། ཨ་ནི་འཚང་ཁ་ཐེབས་འགྲོ་གི་འདུག་ཨ། འོ་དེ་བྱེད་དུས་ཀ་ནས་ངས་ད་རེས་བསྡུས་བསྡུས་ཅིག་བཤད། ད་མདོར་བསྡུས་ནས་བཤད་ན་ངས་ད་རེས་བཤད་པ་དེའི་ནང་ལོགས་ལ་ཡ་བོད་ལ་ཡ་ཐོན་པའི་རིག་གནས་གསར་བརྗེ་ཆེན་པོའི་མེ་དེ་ག་འདྲ་རེ་ཅིག་སྤར་ཡོད་མེད་དང་སྒྲིག་འཛུགས་བྱེད་སྟངས་དེ་ག་འདྲ་ཞིག་བྱས་ཡོད་མེད་འོ་དེ་གས་ཞུས་པ་ཡིན། ཨ་ནི་དེའི་སྐོར་ལ་ཡ་ཨ་ནི་མི་དེ་ཚོ་མང་པོ་ཅིག་ཡོད་རེད། དེ་ཚོ་གསལ་པོ་ཅིག་མ་ཞུས་པ་ཡིན་ན་མི་མང་པོ་ཅིག་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། འོ་དེ་བྱེད་དུས་ཀ་ནས་ཨ་ནི་ངས་ད་གའི་གཞུག་གུའི་བདུན་ཕྲག་དེ་ཡ། གལ་ཆེན་མི་སྣ་དེ་ཚོ་མི་ག་འདྲ་ག་འདྲ་རུ་འདྲ་ཡོད་རེད། མི་དེ་ཚོའི་གྲས་ཁ་ཁ་སྐུལ་སློང་ག་རེ་ག་རེ་བྱས་པ་རེད། སྐུལ་སློང་བྱས་ནས་བོད་ཀྱི་ལྷ་ལྡན་གཙུག་ལག་ཁང་གི་ལས་དབང་དེ་ ག་འདྲ་ཆགས་ཡོད་རེད། འོ་དེ་ནས་འགོ་བཙུགས་བྱས་ད་ག་གཞུག་གུ་བདུན་ཕྲག་ལ་ཡ་འོ་དེ་ཞུ་ཡ་ཡིན། འོ་དེ་ཡིན་དུས་ག་ནས་ངས་ཨ་མདོ་གོང་ལ་ཞུས་སོང་ང་། མི་རིགས་འདྲ་མིན་ཇི་སྙེད་ཅིག་མིང་ཡོད་རེད། འོ་འདི་ཚོའི་གྲས་ཁ་ལ་ཡ་དོ་སྣང་ཁྱུག་ཙམ་ཞིག་གནང་རོགས་གནང་། གང་ཡིན་ཟེར་ན་འདི་ཚོའི་མི་འདི་ཚོའི་བྱས་ཉེས་རིགས་དེ་ད་ག་གཞུག་གུ་ཡ་ལྷོད་ལྷོད་བྱས་བདུན་ཕྲག་ཕྱི་མ་དེ་ལ་ཡ་ཐོན་ཡོང་གི་རེད་ཞུ་ཡ་ཡིན་དོ། ཨ་ནི་ང་རའི་རེ་བ་ལ་ཡ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་འདི་གཅིག་བྱས། ཨ་ནི་གཉིས་ནས་འདུག་བྱས་བྱས་ད་རེས་ངས་གང་བཤད་པའི་སྐད་ཆ་འདི་གས་དང་འབྲེལ་བ་ཡོད་པའི་དྲི་བ་གང་ཡོད་པ་ཡོད་ནའི་ལས་ཚོགས་མི་རྣམ་པ་ལྷན་རྒྱས་ཀྱིས་འཛེམ་ཟོན་ཟོན་ཟོན་རྩ་བ་ཉིད་ནས་མེད་པ་བྱས། དྲི་བ་ངའི་མིང་འདི་ལེན་བྱས་དྲི་བ་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན་དོ། ཨ་ནི་ལྷན་རྒྱས་སྐུ་ཁམས་བཟང་། ཐུགས་སེམས་བཟང་། ཨ་ནི་ད་ག་གཞུག་གུ་བདུན་ཕྲག་དེ་མཇལ་ཆོག་པ་བྱེད་ཞུ་ཡ་ཡིན།